नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा ཨོ། འདི་ནས་རྒན་ཟླ་བ་ཤར་པ་ལགས་ལ་ཡང་ཞོགས་པའི་གི་འཚམས་འདྲི་ཞུ་གི་ཡོད། རྒན། འདི་ནས་ང་ཚོ་ད་ཁ་སང་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི་གི་ལེའུ་གཉིས་པ་བཙུན་མོའི་འཁོར་དུ་གནས་པ་གཞུང་ཚད་ཤོ་ལོ་ཀ་36་མ་རེད། 56་དེ་ཡོངས་སུ་རྫོགས་པ་ཞིག་ཕར་གྲུབ་ཟིན་ནས། ད་དེ་རིང་ལེའུ་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་ལ་སླེབས་བསྡད་ཡོད། བྱས་ཙང་དེ་རིང་རྒན་ལགས་ཀྱིས་ཡང་མུ་མཐུད་ནས་ལེའུ་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་དེ་ནས་མར་འགོ་བཙུགས་བྱས་འཆད་ཁྲིད་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུ་ཡ་ཡིན། རྒན་ལགས། དེ་ནས་ད་དུས་ཚོད་མང་པོ་ཟ་མ་དགོས་པ་བྱས་བྱས་འཆད་ཁྲིད་དེ་མར་འགོ་བཙུགས་རོགས་གནང་། ཐུགས་རྗེ་ཆེ། ཨོཾ་སོ། ཡ་སଞ୍ಜාත་མཧཱ་ཀྲྀ་པོ་བྱ་ས་ནི་ནམ། ཡ་སଞ୍ජාත་མཧཱ་ཀྲྀ་པོ་བྱ་ས་ནི་ནམ། ཏྲཱ་ཏུམ་སམག་རམ་ཇ་ནམ། པུཎྜ་ཛྙཱ་ན་མ་ཡམ་པྲ་ཅེ་ཏི་བི་པུ་ལམ། ཧེ་ཏུམ་བི་དྷུ་ཏ་ཤྲ་མ་ཧ། ཀྲྀསྣ་ཛྙེ་ཡ་བི་སརྤི་ནིརྨ་ལ་པྲ་ཛོ་ད་ཡཱ་དྲིམ་ཤྲི་ཏོ། ཀྲྀསྣ་ཛྙེ་ཡ་བི་སརྤི་ནིརྨ་ལ་པྲ་ཛོ་ད་ཡཱ་དྲིམ་ཤྲི་ཏོ། ལོ་ཀེ་ཧར་ད་ཏ་མོ་ཧོ་ཇི་ན་ར་བིར། ལོ་ཀེ་ཧར་ད་ཏ་མོ་ཧོ་ཇི་ན་ར་བིར། མུར་ཛ་ན་ན་མ་སྱཱ་མི་ཏམ། མུར་ཛ་ན་ན་མ་སྱཱ་མི་ཏམ། སྐྱེ་བོའི་ཚོགས་ཀྱི་ཉོན་མོངས་སྐྱོབ་པའི་ཕྱིར་ན་ཐུགས་རྗེ་ཆེན་པོ་རྒྱང་ཐག་བསྐལ་པ་ཆེ། བསོད་ནམས་ཡེ་ཤེས་བདག་ཉིད་རབ་ཏུ་བསགས་པ་རྒྱ་ཆེ་བ་ཡི་རྒྱུ་དང་ངལ་བ་རྣམ་པར་བསལ། ཤེས་བྱ་མ་ལུས་རབ་འབྱམས་དྲི་མ་མེད་པའི་ཤེས་རབ་འཆར་བའི་རི་བོ་ལ་བརྟེན་ནས། འཇིག་རྟེན་སྙིང་གི་མུན་པ་འཇོམས་བྱེད་རྒྱལ་བ་ཉི་མ་གང་ཡིན་དེ་ལ་སྤྱི་བོས་ཕྱག་འཚལ་ལོ། འོ་དེ་ལྟར་ཚིགས་བཅད་འདི་གཏན་ཚིགས་ཐིགས་པ། གཏན་ཚིགས་ཐིགས་པ་གི་འགྲེལ་པ་ནི་རེད། གཏན་ཚིགས་ཐིགས་པ་གི་འགྲེལ་པ་ད་སློབ་དཔོན་ཨཱརྱ་ཏ་གིས་མཛད་པ་ཞིག་ཡོད་རེད། དེ་ཨཱརྱ་ཏ་དེ་བོད་སྐད་ལ་བསྒྱུར་ན་ག་རེ་ཡིན་མིན་དེ་ཧ་གོ་མ་སོང་། ཅིག་དེ་ཡིན་དེ་རག་མ་སོང་། དེ་ནས་སངས་རྒྱས་ལ་ཕྱག་འཚལ། སངས་རྒྱས་དེ་སུ་རེད་ལབ་ན་ད། འཇིག་རྟེན་སྙིང་གི་མུན་པ་འཇོམས་པར་བྱེད་པའི་གི་རྒྱལ་བ་ཉི་མ་རེད་ད། ཉི་མ་རེད། ག་འདྲའི་ཉི་མ་དེ་ག་འདྲ་རེད་ལབ་ན་མུན་པ་འཇོམས་མཁན་གྱི་ཉི་མ། ཨོ་ད་འདི་སངས་རྒྱས་བཅོམ་ལྡན་འདས་འདི་ག་རེ་གི་ཉི་མ་རེད་ལབ་ན་ད་མུན་པ་འཇོམས་མཁན་གྱི་ཉི་མ་རེད། དེ་ནི་ག་རེ་གི་མུན་པ་འཇོམས་ཀྱི་རེད་ལབ་ན་འཇིག་རྟེན་སྙིང་གི་མུན་པ་འཇོམས། ལོ་ཀེ་ཧར་ད་ཏ་མོ་ཧོ་ཇི་ན་ར་བི། ལོ་ཀེ་འཇིག་རྟེན་ན་འཇིག་རྟེན་གྱི། ཧར་ད་ལབ་ན་སེམས་ཀྱི་སྙིང་གི། ཏ་མ་ལབ་ན་མུན་པ། ཧ་ལབ་ན་འཇོམས་མཁན། ཇི་ན་ར་བི་ཨ་ནི་རྒྱལ་བ་ཉི་མ། འོ་ཏམ་འོ་དེ་ལ། གང་ཡིན་པ་དེ་ཡ་ཧ་ཡ་དེ་དེ་གང་ལ་འགྲོ་ད། བསྒྱུར་ཡོང་དུས་ཙམ་པ་ད་ཚིག་དེ་ཚོ་འདི་འདྲའི་གི་བོད་ཀྱི་ལེགས་སྦྱར་གྱི་ཚིག་རྐང་དང་པོ་གི་ཐོག་མ་ལ་ཡོད་པ་དེ་བོད་སྐད་ཀྱི་ཚིག་རྐང་བཞི་པ་གི་དཀྱིལ་མ་དང་སླེབས་ས་རེད། ད་དེ་ཡིན་ཙམ་པ་ལ་ད་བསྒྱུར་ཡག་པོ་ཞིག་ཆགས་ཡའི་ཆེད་དུ་ད་བོད་སྐད་ཡིག་གི་སོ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 ་གི་ད་རང་བཞིན་འདི་ལ་བཞག་དགོས་ར། ད་བོད་སྐད་ལ་ད་དེ་གང་ཡིན་ལ་དེ་འོག་ལ་བཞག་ན་ད་སྟབས་བདེ་པོ་ཆགས་ཀྱི་ར། དེ་ཡིན་ད། སྒང་ལ་བཞག་དགོས་ན་ཡང་དེ་སྒང་ལ་གང་ཞིག་རེད་ཟེར་ན་ཡང་གཅིག་འོག་ལ་སྦྱར་མ་ཐུབ་ཡ་ད་དེ་འདྲའི་གི་སྐབས་འགའ་རེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་ད་འོག་ལ་ཁྱེད་དོ་གང་ཡིན་དེ་ལ་ཡ་ཧ་དེ་ལ་ཏམ་སྤྱི་བོས་ཕྱག་འཚལ་ལོ། མུར་ཛ་ན་ཧ་ན་མ་སྱཱ། འོ་ད་དཔེར་ན་ཉི་མ་དེ་ཤར་གྱི་རི་ལ་གནས་ཀྱི་ཡོད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ད་ཉི་མ་དེ་ནང་བཞིན་ཤར་དུས་ཙམ་པ་ལ་ག་བ་ལ་གནས་ཀྱི་ཡོད་རེད་ལབ་ན། རི་ག་གི་ལ་གནས་ཀྱི་ཡོད་རེད་ལབ་ན། རི་དེ་ད་དྲི་མ་མེད་པའི་གི་ཤེས་རབ་ཀྱི་འཆར་བའི་རི་ལ་བརྟེན། དྲི་མ་མེད་པའི་ཤེས་རབ་འཆར་བའི་རི་བོ་ལ་བརྟེན་པ། དེ་ཤེས་བྱ་མ་ལུས་རབ་འབྱམས་ད་ཤེས་བྱ་ཐམས་ཅད་ལ་མཁྱེན་པའི་གི་དྲི་མ་མེད་པའི་ཤེས་རབ་ཀྱི་རི་བོ་ལ་བརྟེན་ཏེ་རེད། ཀྲིསྣ་ལབ་ན་རབ་འབྱམས། ཀྲིསྣ་ལ་མཐའ་དག་ལ་ཡི་དོན་དག་འདི་མཐའ་དག་དང་རབ་འབྱམས་ལ་ཡི། ཛྙེ་ཡ་ལབ་ན་ཤེས་བྱ། བི་སརྤི་ལབ་ན་ད་ཁྱབ་པ། དེ་རིང་གི་དོན་ལ་གོ་ན། ནིརྨ་ལ་ལབ་ན་དྲི་མ་མེད་པ་བྱས། པྲཛྙཱ་ལབ་ན་ཤེས་རབ་བྱས། ཨུ་ད་ཡ་ལབ་ན་འཆར་བ། ཨ་དྲི་ཨ་དྲི་ཨ་དྲི་ལབ་ན་རི་བོ་ལ་གོ་དགོས་རེད། པྲ་ཛོ་ད་ཡཱ་དྲིམ་ད་ཤེས་རབ་འཆར་བའི་གི་རི་བོ་ལ་ཁྲིར་ད་བརྟེན་བསྡད་པ་དེ་བྱས། ད་འདི་ཡང་འདི་ད་སངས་རྒྱས་བཅོམ་ལྡན་འདས་དེ་འདྲ་བསྟེན་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་འདྲ་རེད་ལབ་ན་ད་འདི་རེད། སཾ་ཇཱ་ཏ་མ་ཧཱ་ཀྲྀ་པོ། སཾ་ཇཱ་ཏ་མ་ཧཱ་ཀྲྀ་པོ་ལ་ད་སཾ་ཇཱ་ཏ་ལབ་ན་ཡང་དག་པར་སྐྱེ་བ། དེ་ཡང་དག་པར་སྐྱེས་པ་ཅན་དེ་དང་ཡང་དག་པར་སྐྱེས་པ། ག་རེ་སྐྱེས་ཡོད་རེད། ཐུགས་རྗེ་ཆེན་པོ་མ་ཧཱ་ཀྲྀ་པ། མ་ཧཱ་ལབ་ན་ཆེན་པོ། ཀྲྀ་པ་ལབ་ན་ཐུགས་རྗེ། ད་སཾ་ཇཱ་ཏ་མ་ཧཱ་ཀྲྀ་པ་ལབ་ཡ་ད་ཚིག་ཏུ་བྱེད་དུས་ཙམ་པ་ལ་ཁོ་ད་ཐུགས་རྗེ་ཆེན་པོ་ཡང་དག་པར་སྐྱེས་པ་ཅན་ལབ་ཡ་ད་ཐུགས་རྗེ་ཆེན་པོ་སྐྱེས་བསྡད་མཁན་གྱི་སྐྱེ་བོ་ལ་གོ་དགོས་རེད། ད་ཐུགས་རྗེ་ཆེན་པོ་སྐྱེས་དེ་ག་རེ་གི་རྒྱུ་མཚན་གྱི་ཆེད་དུ་སྐྱེས་རེད་ལབ་ན། བེ་སི་ནམ་ཏྲཱ་ཏུམ་ས་མ་གྲམ་ཇ་ནམ། ས་མ་གྲམ་ཇ་ནམ། ས་མ་གྲ་ལབ་ན་མཐའ་དག་ཀུན་ལབ་ཀྱི་དོན་དག་རེད། འདི་ཚོགས་ཀྱི་དོན། ཇ་ན་ལབ་ན་སྐྱེ་བོ། སྐྱེ་བོ་ཀུན། སྐྱེ་བོ་ཀུན་ད་སྐྱེ་བོ་ཐམས་ཅད་ག་རེ་ལབ་ན་ཉོན་མོངས་པར་བཅས། ཉོན་མོངས་པའི་སྐྱེ་བོ། སྐྱེ་བོའི་ཚོགས་ནི་ཉོན་མོངས་འགྱུར་བ་སྐྱོབ་པའི་ཆེད་དུ་ད་དེ་འདྲ་སོ་སོ་དེ་ལ་ཏོ་སྟབས་བདེ་བོ་རེད་ད། བེ་སི་ན་ལབ་ན་ད་བེ་སིན་ལབ་ན་ཉོན་མོངས་པའམ་ད་དཀའ་བ་དཀའ་ངལ་འཕྲད་བསྡད་པ་འོ་དེ་ལ་བེ་སིན་ལབ་རེད། ད་བེ་སིན་གྱི་རྣམ་དབྱེ་གཉིས་པ་ལ་བེ་སིན་ནམ། སྐྱེ་བོ་མཐའ་དག་ནི་དཀའ་ལས་ལ་ཚུད་བསྡད་པ་ཉོན་མོངས་ལ་ཚུད་བསྡད་པའི་སྐྱེ་བོ་མཐའ་དག་སྐྱོབ་པའི་གི་ཆེད་དུ། ད་འདི་གི་ཆེད་དུ་ད་སངས་རྒྱས་ཀྱིས་ག་རེ་གནང་བ་རེད་ལབ་ན་ད། བསོད་ནམས་དང་ཡེ་ཤེས་ཀྱི་རང་བཞིན་གྱི་རྒྱུ་རྒྱ་ཆེན་པོ་དེ་བསགས་པ་རེད། པུཎྜ་ཛྙཱ་ན་མ་ཡམ་བི་པུ་ལམ་ཧེ་ཏུམ་པྲ་ཅི་ཏྱ། པུཎྜ་ལབ་ན་བསོད་ནམས། ཛྙཱ་ན་ཡེ་ཤེས། མ་ཡ་ལབ་ན་རང་བཞིན་གྱི། བསོད་ནམས་ཡེ་ཤེས་ཀྱི་རང་བཞིན། བསོད་ནམས་ཡེ་ཤེས་བདག་ཉིད། པྲ་ཅི་ཏྱ་རབ་ཏུ་བསགས། ད་འདི་ཡང་ག་རེ་ལབ་ན་རྒྱ་ཆེ་བའི་རྒྱུ། བི་པུ་ལམ་ལབ་ན་རྒྱ་ཆེ་བ། ཧེ་ཏུམ་རྒྱུ། རྒྱུ་རྒྱ་ཆེ་བ་བསོད་ནམས་དང་ཡེ་ཤེས་ཀྱི་བདག་ཉིད་ཀྱི་རྒྱུ་རྒྱ་ཆེ་བ་དེ་བསགས། ད་འོ་ན་བསོད་ནམས་དང་ཡེ་ཤེས་ཀྱི་རྒྱུ་རྒྱ་ཆེན་པོ་དེ་བསགས་པ་དེ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཡང་དག་པར་རྫོགས་པའི་སངས་རྒྱས་དེ་སྐུ་ངལ་ཐང་ཆད་པ་འདྲ་བོ་རེད་པས་ལབ་ན་སྐུ་ངལ་ཐང་ཆད་ཡོད་མ་རེད། བི་དྷུ་ཏ་ཤྲ་མ། དཀའ་ལས་དེ་འདྲའི་མང་པོ་བརྒྱབ་ད་དུང་ཐང་རྩ་བ་ནས་ཆད་ཡོད་མ་རེད། དེ་འདྲའི་ད་ངལ་བ་རྣམ་པར་བྲལ་བསྡད་པ། ནི་དེ་འདྲའི་ཤེས་རབ་ཀྱི་རི་བོ་ལ་བརྟེན་བསྡད་པ། འཇིག་རྟེན་གྱི་སྙིང་གི་མུན་པ་སེལ་བར་བྱེད་པའི་གི་རྒྱལ་བ་ཉི་མ་གང་ཡིན་པ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་ད་ཤོ་ལོ་ཀ་དཔེ་སྙན་པོ་ཞིག་ཆགས་བསྡད་ཡོད་རེད། འོ་ད་དེ་ཚིགས་བཅད་དེ་གཏན་ཚིགས་ཐིགས་པ་གི་འགྲེལ་པ་རེད། མཆོད་བརྗོད་དེ་འདི་གི་གྲུབ་པ་བྱས། ད་དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྤྱོད་པ་སངས་རྒྱས་ཀྱི་སྤྱོད་པ་འདི་ནང་ནས་ལེའུ་གསུམ་པ་འདི་ང་ཚོ་འགྲོ་རྒྱུ་རེད། ལེའུ་གསུམ་པ་འདི་ནང་ལ་ད་སངས་རྒྱས་བཅོམ་ལྡན་འདས་ད་ཐུགས་སྐྱོ་བ་སྐྱེ་ཡ་འདི་རེད། ད་བཙུན་མོ་འཁོར་དུ་ལོག་པའི་ནང་ལ་ད་ག་རེ་ཡོད་ལབ་ན་ད་སངས་རྒྱས་ད་རྒྱལ་བའི་སྲས་དོན་གྲུབ་དེ་ཕོ་བྲང་ནང་ལ་བཞུགས་བཞུགས་པ་རེད། ཕོ་བྲང་ནས་ཕྱི་ལོགས་ལ་ཕེབས་ཡོད་མ་རེད་ད། ད་ཕོ་བྲང་ལ་ཕྱི་ལོགས་ཐང་ཕེབས་ཟིན་པ་ད་ཕོ་བྲང་ནས་ཕྱི་ལོགས་ལ་ཕེབས་དགོས་རེད་ཡ། ཕོ་བྲང་ནས་ཕྱི་ལོགས་ལ་ཕེབས་དགོས་ཡ་ལ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཐུག་རེད་ལབ་ན་ད་ཡ། བཙུན་མོའི་འཁོར་གྱི་ནང་ལ་ད་བུ་མོ་དེ་ཚོ་གིས་ག་དུས་ཡིན་ནའི་གླུ་གཞས་དེ་ཚོ་བཏང་རྒྱུ་རེད། གླུ་གཞས་བཏང་དུས་ཙམ་པ་ལ་ཉི་མ་གཅིག་གླུ་གི་གཞས་ཚིག་འདི་ད། ཉི་མ་གཅིག་ད་གཞས་ཚིག་འདི་ག་འདྲས་བྱུང་རེད་ལབ་ན། གཞས་ཚིག་འདི་ནང་ལ་ད་ནགས་ཚལ་ཉམས་དགའ་བ་དེ་འདྲ་འདི་འདྲའི་གི་སྐོར་ལ་ད་གཞས་ཚིག་ཞིག་ཐོས་རེད་ད། འོ་དེ་གཞས་ཚིག་ཐོས་པ་ལ་བརྟེན་ནས་ད་མར་ཕྱི་ལོགས་ལ་ཕེབས་པའི་གི་ད་འདོད་པ་དེ་བྱུང་རྒྱུ་རེད། ད་དེ་ཡིན་ཙང་དེ་ལ་དང་པོ་དེ་ནགས་ཚལ་གྱི་སྐོར་ཐོས་པ་རེད་ལབ་ཡ་དེ་ད་དེ་ལ་གསུངས་ཡོད། ཏ་ཏ་ཀ་ད་ཅིད་མྲི་དུ་ཤཱད་བ་ལཱ་ནི། པུངས་ཀོ་ཀི་ལོ་ནཱ་དི་ཏ་པཱ་ད་པཱ་ནི། ཤུ་ཤྲ་བ་པདྨ་ཀ་ར་མཎྜི་ཏཱ་ནི། གི་ཏୈར་ནི་བདྡྷཱ་ནི་ས་ཀ་ན་ནཱ་ནི། ཏ་ཏ་ཀ་ད་ཅིད་མྲི་དུ་ཤཱད་བ་ལཱ་ནི། པུངས་ཀོ་ཀི་ལོ་ནཱ་དི་ཏ་པཱ་ད་པཱ་ནི། ཤུ་ཤྲ་བ་པདྨ་ཀ་ར་མཎྜི་ཏཱ་ནི། གི་ཏୈར་ནི་བདྡྷཱ་ནི་ས་ཀ་ན་ནཱ་ནི། ས་ཀ་ན་ནཱ་ནི་ཤུ་ཤྲ་བ། ས་དེས། ས་ཀ་ན་ནཱ་ནི་ཤུ་ཤྲ་བ། ས་ལབ་ན་དེ་ཡིས། ཟས་གཙང་གི་སྲས་པོ་དེ་ཡིས། ཀ་ན་ནཱ་ནི་ཤུ་ཤྲ་བ། ནགས་ཚལ་དེ་ཚོ་ཐོས་པ་རེད། ནགས་ཚལ་ཐོས་པ་རེད། ནགས་ཚལ་གྱི་སྐོར་ལ་ཐོས་པ་རེད། དེས་ནི་ཐོས་པར་གྱུར། དེ་གཤམ་ལ་འདུག་དེས་ནི་ཐོས་པར་གྱུར། དེས་གང་ཐོས་པ་རེད་ལབ་ན། དེས་སྐྱེད་མོས་ཚལ་རྣམས་ནི་ཐོས་པར་གྱུར། སྐྱེད་མོས་ཚལ་རྣམས་ནི་པདྨའི་འབྱུང་གནས་ཀྱིས་བརྒྱན། དེས་ནི་ཐོས་པར་གྱུར། དེས་ནི་ད་བོད་སྐད་ཀྱི་འགྱུར་དེ་འགྱུར་ཡག་པོ་ཡོད་དེ་ཡིན་ན་ད་ང་ཚོ་གོ་དུས་ཙམ་པ་ལ་སྐབས་འགའ་རེ་ད་སོ་སོ་འགྲིག་ཁག་པོ་བྱེད་ཀྱི་འདུག་དེ་ཡིན་ཙང་ད་ངེད་ཀྱི་དང་པོ་ལེགས་སྦྱར་ནང་བཞིན་ད་འགྲིག་ནས་མ་རེད། དེ་ཡང་ཡིན། དེས་ནི་ཐོས་པར་གྱུར། དེས་ནི་ག་རེ་ཐོས་པ་རེད། སྐྱེད་མོས་ཚལ་ནི་དེ་ཡིས་ཐོས་པར་གྱུར། སྐྱེད་མོས་ཚལ་གྱི་སྐོར་ལ་ཁོ་རང་གིས་ཐོས་པ་རེད། ཀ་ན་ན། ཀ་ན་ན་ལབ་ན་ནགས་ཚལ། ནགས་ཚལ་དང་སྐྱེད་མོས་ཚལ་དང་དེ་ཚོ་མིང་གི་རྣམ་གྲངས་ནང་བཞིན་བཞག་གི་ཡོད་རེད། ད་སྐྱེད་མོས་ཚལ་འདི་ག་འདྲས་ཡོད་རེད་ལབ་ན། ད་འདི་རྗེས་ལ་ད་འདི་ཚང་མ་ མིར་དུ་ཤ་ཏུ་བ་ལ་ནི། ད་དེ་ལ་འཇམ་པོའི་རྩྭ་རྣམས་དང་། ཁུ་བྱུག་ཕོ་ཡི་གན་དུ་སྐྱེས་བདུན་རྐང་འཐུང་རྣམས། ཀླུ་རྣམས་རང་གི་ངེས་ལྡན་སྐྱེད་མོས་ཚལ་རྣམས་ནི། པདྨའི་འབྱུང་གནས་ཀྱིས་བརྒྱན་ལབ་ཡ་དེ་ད། འདི་རེད། ནགས་ཚལ་གྱི་ཁྱད་ཆོས་རེད། ནགས་ཚལ་འདི་ག་འདྲ་ཡོད་ལབ་ན། ད་ལྟ་དེའི་རྗེས་ལ། ཀ་དཱ་ཅིད། ཐེངས་མ་གཅིག་འདྲ་བོ་ལ་དུས་རེ་ཞིག་རེ་ཞིག་གི་དུས་ན་ལ་ཡིན། ཀ་ན་ན་ནེ་ཤུ་ཤ་ར་བ། ནགས་ཚལ་གྱི་སྐོར་ལ་ཐོས་པ་རེད། དེ་ནགས་ཚལ་འདི་ག་འདྲས་ཐོས་པ་རེད་ལབ་ན། གི་ཏེ་ཧི་ནི་བ་དྷཱ་ནི། འདི་ལ་དོ། ཚིག་རྐང་བཞི་པ་གི་ད་སྒང་ལ་དོ། གི་ཏེ་ཧི་ནི་བ་དྷཱ་ནི། གི་ཏ་ལབ་ན་གླུ། ནི་བ་དྷ་ལབ་ན་གླུ་ལ་བཅིངས་བསྡད་པ། གླུ་ལ་བཅིངས་བསྡད་པའི་གི་གཞས་ཀྱི་སྐོར་ལ་ཐོས་པ་རེད། ད་གླུ་བཏང་ཡོད་ད། ད་གླུ་འདི་ལ་ད་གཞས་གླུ་འདི་ནང་ལ་ད་ནགས་ཚལ་ག་འདྲ་ཡོད་རེད་ན་ལབ་ཡོད་རེད་ལབ་ན། ནགས་ཚལ་འདི་མིར་དུ་ཤ་ཏུ་བ་ལ་ནི། མིར་དུ་ལབ་ན་འཇམ་པོ། ཤ་ཏུ་བ་ལ་ལབ་ན་ད་རྩྭ་ལ་གོ་དགོས་རེད། ནམ་རྒྱུན་ད་ཤ་ཏུ་བ་ལ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ད་ནེའུ་གསིང་དེ་འདྲ་བསྒྱུར་བྱ་གི་རེད། ད་ནེའུ་གསིང་ལབ་ན་ད་རྩྭ་སྔོན་པོ་ནི། དེང་སང་ཡང་ད་ཝེཊ་ལེན་ཌི་གི་རྩྭ་དེ་ཚོ་གོ་གི་འདུག་ཨོ་དེ་འདྲའི་རྩྭ་སྔོན་པོ་འཇམ་པོ་དེ་འདྲའི་ཡོད་བསྡད་མཁན་ཡོད་བསྡད་པའི་གི་ནགས་ཚལ། ད་ནགས་ཚལ་འདི་ནང་ལ་ག་རེ་ལབ་ན། ཤིང་སྡོང་ཁང་དེ་ཡོད་རེད། ཤིང་སྡོང་འདི་ཡང་ག་འདྲ་ཞིག་ཡོད་རེད་ལབ་ན། དཔེར་ན་ནགས་ཚལ་ནང་ལོགས་ལ་ད་ནགས་ཚལ་གཅིག་པོ་ཡོད་ནས་ཆོས་ཅན་ཡོད་མ་རེད། ད་ནགས་ཚལ་ལ་གཅིག་གི་འདི་ནང་ལ་ག་རེ་དགོས་ལབ་ན་སེམས་ཅན་འདི་ཚོ་དགོས་ཀྱི་རེད། འདི་ནང་བཞིན་འདི་ནང་ལ་མཚེའུ་དང་འདི་ཚོ་དགོས་ཀྱི་རེད། འོ་ད་འདི་ཡིན་ཙང་ད་དེ་ལ་ག་རེ་གསུངས་ཡོད་ལབ་ན། པུངས་ཀོ་ཀི་ལ་ཨུན་ན་དི་ཏ་པ་ད་པ་ནི། པུངས་ཀོ་ཀི་ལ། པུངས་ཀོ་ཀི་ལ་ལབ་ན་ཁུ་བྱུག་ཁུ་བྱུག་གང་གི་ཨུན་ན་དི་ཏ། པུངས་ཀོ་ཀི་ལ་ཨུན་ན་དི་ཏ། ཨུན་ན་དི་ལབ་ན་ད་སྐད་བརྒྱབ་ནས་བེད་སྐད་ཀྱིས་ཁྱབ་བསྡད་པ། འདི་འདྲས་ལ་ཨུན་ན་དི་ཏ་གོ་རེད། པ་ད་པ་ནི། ཤིང་སྡོང་འདི་ཚོ་གི་སྒང་ལ་ད་ཁུ་བྱུག་འདི་ཚོ་གི་སྐད་བརྒྱབ་བསྡད་པ་འདི་འདྲས་ཀྱི་ཤིང་སྡོང་དང་ལྡན་བསྡད་པའི་གི་ནགས་ཚལ། ད་དེ་ཤིང་སྡོང་དེ་ཡང་ག་རེ་ལབ་ན། པདྨ་ཀ་ར་མཎྜི་ཏ་ནི། པདྨ་ཀ་ར། པདྨ་ཀ་ར་ན་པདྨའི་འབྱུང་གནས། པདྨའི་འབྱུང་གནས་ད་ལབ་ན་མཚོ་ལ་གོ་གི་རེད། མཚོ་འདི་ཚོ་གི་མཚེའུ་ད་མཚེའུ་རྣམས་ཀྱི་མཎྜི་ཏ་ནི། མཎྜི་ལབ་ན་ད་བརྒྱན་པ། མཚེའུ་གིས་བརྒྱན་བསྡད་པ། ཁུ་བྱུག་གི་སྒྲ་ཡིས་ཁྱབ་བསྡད་པའི་གི་ལྗོན་ཤིང་དང་ལྡན་པ། རྩྭ་འཇམ་པོ་དང་ལྡན་པའི་གི་ནགས་ཚལ་གྱི་སྐོར་ལ་ཨ་ནི་འདི་གཞས་ཀྱིས་བཅིངས་བཞག་པའི་གི་གཞས་ཀྱིས་བཅིངས་ནས་དེ་འདྲའི་ཞིག་ད་ཐེངས་མ་གཅིག་ཐོས་པ་རེད། དེ་ནས་རེ་ཞིག་དུས་ན་འཇམ་པོའི་རྩྭ་རྣམས་དང་། ཁུ་བྱུག་ཕོ་ནི་གན་དུ་སྐྱེས་ཐོན་རྐང་འཐུང་རྣམས། ཀླུ་རྣམས་རང་ནི་ངེས་ལྡན། ད་དེ་རང་ནི་ངེས་ལྡན་ལབ་ཡ་དེ་ངས་ཞེ་དྲག་གཙང་མ་རང་ཐུག་ཚོད་མ་སོང་། དེ་ག་འདྲ་ཟེར་ཆ་ད་སྤྱིར་བཏང་ནི་བ་དྷ་ལབ་ཡ་དེ་ཡིན་གྱི་རེད། ད་ནི་བ་དྷ་ལབ་ཡ་ད་བཅིང་བ་ལབ་ཡ་གི་དོན་དག་རེད། འདི་ལ་སྦྱར་བསྡད་པ་ལབ་ཡ་གི་དོན་དག་རེད། སྐྱེད་མོས་ཚལ་རྣམས་ནི། པདྨའི་འབྱུང་གནས་ཀྱིས་བརྒྱན། དེས་ནི་ཐོས་པར་གྱུར། འོ་ད་འོ་གཙང་མ་འདུག་ཆགས་སོང་། དེས་ནི་སྐྱེད་མོས་ཚལ་དུ་ཐོབ་པ་རེད། སྐྱེད་མོས་ཚལ་ག་འདྲ་ཡོད་ལབ་ན་འཇམ་པོའི་རྩྭ་དང་ལྡན་པ། ཁུ་བྱུག་གི་སྐད་ཀྱིས་ཁྱབ་བསྡད་པའི་གི་ཤིང་སྡོང་དང་ལྡན་པ། དེ་ནས་པདྨ་འབྱུང་གནས་མཚོ་གི་རྣམ་པར་བརྒྱན་བསྡད་པ་གི་སྐྱེད་མོས་ཚལ་དེ་ཨ་ནི་གླུ་གི་ངོ་ནས་བཅིངས་བཞག་པ་ཞིག་ཨ་ནི་ཐོས་པ་རེད། ད་དེ་ཚིག་རེ་རེ་ནས་མར་ཞུ་ཆོག་པ་བྱས། ཏ་ཏ་ཧ་དེ་ནས་ཀ་དཱ་ཅིད་དུས་རེ་ཞིག་ན། རེ་ཞིག་གི་དུས་ན། མིར་དུ་འཇམ་པོ། ཤ་ཏ་བ་ལ་ནི། ཤ་ཏ་བ་ལབ་ན་རྩྭ་རེད། དེ་ཤ་ཏ་བ་ལ་ནི། དེ་ནས་དེ་མིར་དུ་ཤ་ཏ་བ་ལ་ནི། པུངས་ཀོ་ཀི་ལོ་ན་དི་ཏ་པ་ད་པ་ནི། པདྨ་ཀ་ར་མཎྜི་ཏ་ནི། གི་ཏེ་ནི་བ་དྷ་ནི། ནི་བ་དྷ་ནི། ཚང་མ་ད་ནགས་ཚལ་གྱི་ཁྱད་ཆོས་རེད། པུངས་ཀོ་ཀི་ལ་ཁུ་བྱུག་ཨུན་ན་དི་ཏ་སྐད་འདོན་པ། དེ་གན་ཨུན་ལབ་ཡ་དེ་ཡོད་པ་ཡིན་ཙང་བོད་སྐད་ལ་གན་དུ་ལབ་ཚིག་དེ་བཞག་རེད། པ་ད་པ་ནི་རྐང་འཐུང་། རྐང་འཐུང་ལབ་ན་ད་ལྗོན་ཤིང་གི་མིང་གི་རྣམ་གྲངས་ཡིན་པ་ཡོངས་གྲགས་རེད། གི་ཏ་ཀླུ་རྣམས་ཀྱི་ནི་བ་དྷ་བཅིང་བ། ད་དེ་ནང་ནི་ངེས་ལྡན་ལབ་ཡ་དེ་ག་འདྲ་ཡིན་པ་ནི་མ་སོང་། ཀ་ན་ན་ནི་སྐྱེད་མོས་ཚལ་རྣམས། པདྨ་ཀ་ར་མཎྜི་ཏ་ནི་པདྨའི་འབྱུང་གནས་ཀྱིས་བརྒྱན་བསྡད་པ་ས་ཤུ་ཤྲ་བ་དེ་ཡིས་ཐོས་པ་རེད། ད་འདི་ནང་བཞིན་སྐྱེད་མོས་ཚལ་འདི་ག་འདྲ་ཡོད་ལབ་ན། ད་སྐྱེད་མོས་ཚལ་འདི་ད་སུའི་སྐྱེད་མོས་ཚལ་ལབ་ན་མི་ཚང་མ་མཉམ་འགྲོ་ས་གི་སྐྱེད་མོས་ཚལ་རེད། མི་ཚང་མ་གཅིག་སྐྱེད་མོས་ཚལ་ཡིན་པ་འདི་དཔེར་ན་སྐྱེད་མོས་ཚལ་ལ་འདྲ་མི་འདྲ་རེད། དཔེར་ན་འགའ་ཞིག་རྒྱལ་པོ་ཁོ་རང་གི་ལོངས་སྤྱོད་སྐྱེད་མོས་ཚལ། ཨ་ནི་འགའ་ཞིག་ཨ་ནི་འབངས་ཚང་མ་གི་ད་ མཉམ་དུ་ད་སྤྲོ་སྐྱིད་བཏང་ས་དེ་འདྲས་ཀྱི་སྐྱེད་མོས་ཚལ་ལ་སོགས་པ་ད་དེ་འདྲས་ཀྱི་སྐྱེད་མོས་ཚལ་རིགས་མི་འདྲ་བ་མང་པོ་ཞིག་ཡོད་རེད། ད་འཆི་མེད་མཛོད་ནང་ལ་སྐྱེད་མོས་ཚལ་རིགས་མི་འདྲ་བ་མང་པོ་ཡོད་པ་ཞིག་བཤད་ཀྱི་ཡོད་རེད། ད་འདི་འདྲ་བོ་ཆ་བཞག་ན་ད་གྲོང་ཁྱེར་ཆ་ཚང་གི་ཨ་ནི་ཁོ་འཁྱམ་ས་རུ་ཆགས་བསྡད་འདུག་ད་འདི་འོག་ལ་བཤད་ཡོད་རེད། श्रुत्वा ततः स्त्रीजनवल्लभानामनोज्ञभावं पुरकाननानां बहिः प्रयाणाय चकार बुद्धिमन्तर्गृहे नाग इवावरुद्धा। श्रुत्वा ततः स्त्रीजनवल्लभानां मनोज्ञभावं पुरकाननानां बहिः प्रयाणाय चकार बुद्धिमन्तर्गृहे नाग इवावरुद्धा। ད་དེ་གཞས་དེ་ཐོས་ནས་ད་ནགས་ཚལ་གྱི་སྐོར་ལ་ཡོད་པའི་གི་གཞས་དེ་ཐོས་ནས། ད་འདི་ཡང་ག་རེ་གི་སྐོར་རེད་ལབ་ན་ད། འདི་ནང་ལ་ད། སྟྲི་ཇ་ན་བ་ལ་བ་ན་བུ་མོ་འདི་ཚོ་གི་དགའ་ས། ག་རེ་ལབ་ན་པུ་ར་ཀ་ན་ན། པུ་ར་ལབ་ན་གྲོང་ཁྱེར། ཀ་ན་ན་ལབ་ན་སྐྱེད་མོས་ཚལ། གྲོང་ཁྱེར་གྱི་སྐྱེད་མོས་ཚལ། ད་བུ་མོ་ཚང་མ་གི་དགའ་ས་གྲོང་ཁྱེར་གྱི་སྐྱེད་མོས་ཚལ་དེ། ད་གྲོང་ཁྱེར་གྱི་སྐྱེད་མོས་ཚལ་དེ་ག་རེ་ལབ་ན་མ་ནོ་ཛྙ་བྷ་ཝམ། ཡིད་དུ་འོང་བའི་དངོས་པོ་དང་ལྡན་པ་དེ་ཐོས་ནས། ད་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ། བུ་དྡྷིམ་ཅ་ཀ་ར་བློ་བྱས་པ་རེད། ཁོ་གིས་ད་བསམ་བློ་འདྲ་བོ་བཏང་བ་རེད། ཐག་གཅོད་བྱས་པ་རེད། ག་རེ་བྱས་པ་རེད་ལབ་ན། བ་ཧི་པྲ་ཡ་ན་ཡ། བ་ཧི་ལབ་ན་ཕྱི་ལོགས་ལ། པྲ་ཡ་ན། པྲ་ཡ་ན་ན་སྐྱོད་པ། ཕྱི་ལོགས་ལ་འགྲོ་ཡ་གི་ཆེད་དུ་བསམ་བློ་བཏང་བ་རེད། དཔེར་ན་ཁོ་རང་ཕྱི་ལོགས་འགྲོ་ཡ་གི་བསམ་བློ་བཏང་ཡ་དེ་ད་ལྡོག་ཏུ་མེད་པ་ཞིག་ཆགས་རེད་ད། ག་འདྲ་ཞིག་ལྡོག་ཏུ་མེད་པ་རེད་ན། དཔེར་ན་དཔེ་འདྲ་བོ་བཞག་ན། དཔེར་ན་གླང་ཆེན། གླང་ཆེན་ཁང་པའི་ནང་ལོགས་ལ་ག་དུས་ཡིན་ན་བཏགས་བཞག་པ་དེ་ཕྱི་ལོགས་ལ་འགྲོ་འདོད་པའི་གི་དེ་ཚོར་བ་ནང་བཞིན། ཁོ་ད་གཞོན་ནུ་དོན་གྲུབ་ལ་དེ་འདྲའི་གི་ཚོར་བ་ཞིག་བྱུང་བ་རེད། དེ་ནས་མར་ཕྱི་ལོགས་ལ་ཕེབས་ཡ་གི་བསམ་བློ་བཏང་བ་རེད། ཨན་ཏར་གྲྀ་ཧེ་ནཱ་ག་ཨི་བ་ཨ་བ་རུདྡྷ། ཨན་ཏར་གྲྀ་ཧེ་ཁང་པའི་ནང་དུ། ནཱ་ག། ནཱ་ག་ལབ་ན་གླང་ཆེན་ལ་གོ་རྒྱུ་རེད། སྤྱིར་བཏང་ནཱ་ག་གི་དོན་དག་མང་པོ་ཡོད་རེད། དེ་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ད་ཀླུ་ལབ་ནས་བསྒྱུར་འདུག་སྤྱིར་བཏང་ཀླུ་ལ་ཡང་གོ་རྒྱུ་རེད། འདིའི་སྐབས་སུ་ད་གླང་ཆེན་ལ་གོ་རྒྱུ་རེད། ཨི་བ་ཨ་བ་རུདྡྷ། ཨ་བ་རུདྡྷ་ལབ་ན་ད་བཀག་པ། ཁང་པའི་ནང་ལོགས་ལ་བཀག་བྱས་པའི་གི་གླང་ཆེན་ནང་བཞིན་ཆགས་བསྡད། ད་མ་ཡིན་གཅིག་མིན་གཅིག་གླང་ཆེན་ལ་གོ་མ་མིན་ཀླུ་ལ་གོ་ན་འགྲིག་གི་རེད། ད་ངས་ནམ་རྒྱུན་གླང་ཆེན་ལ་གོ་ན་སྟབས་བདེ་པོ་རེད་བསམ། ག་ཅི་ཀླུ་དེ་ཚོ་ད་ནང་ལ་མི་གིས་བཀག་ཡ་བཞག་གི་མ་རེད་ཡ། གླང་ཆེན་འདྲ་བོ་ཡིན་ན་མི་གིས་བཀག་ནས་བཞག་གི་རེད། དེ་ནས་བུད་མེད་སྐྱེ་བོ་རྣམས་ནི་དགའ་བ་ཡིས། གྲོང་ཁྱེར་སྐྱེད་མོས་ཚལ་གྱི་ཡིད་འོང་དངོས་ཐོས་ཏེ། ཁྱིམ་གྱི་ནང་དུ་མངོན་པར་བཀག་པའི་ཀླུ་བཞིན་དུ། ད་དེ་ཀླུ་དེ་ག་ལ་ཏ་ལ་བྲིས་འདུག་ག་ལ་ཏ་ཡིན་མ་རེད། དེ་ཀ་ལ་ཏ་ལ་ཡིན་གྱི་རེད། ད་ཀ་ལ་ཏ་ལ་ཀླུ་ལབ་དེ་ད་སྦྲུལ་ལ་གོ་རྒྱུ་ར། ད་ལེགས་སྦྱར་གྱི་སྐད་ལ་ད་ནཱ་ག། ད་སྐད་དོད་ནཱ་ག་ལབ་དེ་ཀླུ་ལ་ཡང་གོ་གི་རེད། ད་སྐད་དོད་ནཱ་ག་ལབ་དེ་གླང་ཆེན་ལ་ཡང་གོ་གི་རེད། ད་གླང་ཆེན་འདི་ད་བོད་སྐད་ལ་བསྒྱུར་དུས་ཙམ་པ་མང་ཆེ་བ་གླང་གཅིག་པུ་བསྒྱུར་བཞག་གི་རེད། གླང་ཆེན། གླང་ཆེན་ཞེ་དྲག་བྱས་ཏོ་དཀོན་པོ། མང་ཆེ་བ་དཀོན་པོ་བྱེད་ཀྱི་འདུག་གླང་ང་ཚོ་གི་བ་ཕྱུགས་གླང་ལབ་ཀྱི་གླང་དེ་ག་རང་བྱེད་ཀྱི་འདུག་ད་དེང་སང་ང་ཚོ་གི་ད་གླང་ཆེན་གླང་ཆེན་ལ་གོ་བདེ་པོ་ཆགས་ཀྱི་འདུག་ཡ། ཁྱིམ་གྱི་ནང་དུ་མངོན་པར་བཀག་པའི་གླང་བཞིན་དུ། ཡང་ན་གླང་ཆེན་བཞིན་དུ། ཕྱི་རོལ་རབ་ཏུ་འགྲོ་བའི་ཆེད་དུ་བློ་བྱེད་དོ། ཕྱི་རོལ་ལ་ཕེབས་ཡ་གི་ཆེད་དུ་ནི་ཐུགས་བསམ་བཞེས་པ་རེད། དེ་ག་རེ་ལབ་ན་ད་ནགས་ཚལ་འདི་ག་འདྲ་རེད། བུད་མེད་སྐྱེ་བོ་རྣམས་ཀྱི་དགའ་བ། གྲོང་ཁྱེར་གྱི་སྐྱེད་མོས་ཚལ་འདི་ཡིད་དུ་འོང་བ་ཡི་རེད་ལབ་ན། ད་དེ་འདྲའི་གི་དོན་དག་ཐོས་ནས། ད་ཡིད་དུ་འོང་བ་གི་དངོས་པོ་ཐོས་ཏེ། ཁྱིམ་དུ་མངོན་པར་བཀག་པའི། ཁྱིམ་གྱི་ནང་དུ་མངོན་པར་བཀག་བསྡད་པའི་གི་གླང་ཆེན་བཞིན་དུ་ཨ་ནི་ཕྱི་རོལ་ལ་ཕེབས་ཡ་གི་བློ་མཛད་པ་རེད། ད་དེ་ཚིག་རེ་རེ་ཞུས་ན། ཏ་ཐ་ལབ་ན་དེ་ནས་ལབ་ཡ་དེ་རེད། སི་ཏྲི་ལབ་ན་བུད་མེད། ཇ་ན་ལབ་ན་སྐྱེ་བོ། ད་སི་ཏྲི་ཇ་ན་ལབ་ན་བུད་མེད་ཀྱི་སྐྱེ་བོ། བུད་མེད་རྣམས་ལབ་ཡ་དེ། བ་ལ་བ་ནམ། བ་ལ་བ་ལབ་ན་ད་དགའ་བ། བུད་མེད་ཀྱི་དགའ་བ་ར། པུ་ར་ཀ་ན་ན་ནམ། ག་རེ་རེད་ལབ་ན་པུ་ར་ཀ་ན་ན་ནམ། པུ་ར་ལབ་ན་ད་གྲོང་ཁྱེར། ཀ་ན་ན་ལབ་ན་སྐྱེད་མོས་ཚལ། གྲོང་ཁྱེར་གྱི་སྐྱེད་མོས་ཚལ། མ་ནོ་ཛྙ་བྷ་ཝམ། ཡིད་དུ་འོང་དངོས་པོ། ཤྲུ་ཏྭ་ཐོས་ནས། ཨན་ཏར་གྲྀ་ཧེ། ད་དེ་བུ་དྡྷིམ་པ་ལས་ཨན་ཏར་གྲྀ་ཧེ། ད་བུ་དྡྷིམ་ཨན་ཏར་གྲྀ་ཧེ་ཆགས་རེད། ཨན་ཏར་གྲྀ་ཧེ་ཁྱིམ་གྱི་ནང་དུ། ཨ་བ་རུདྡྷ་བཅིངས་བཞག་པ། བཀག་བཞག་ ཁྱིམ་དུ་བཀག་པའི་གི། ནཱ་ག་ཨི་བ། ནཱ་ག། ནཱ་ག་ལ་ད་ཀླུ་བྲིས་ན་འགྲིག་གི་རེད། གླང་ཆེན་བྲིས་ན་འགྲིག་གི་རེད། གླང་བཞིན་དུ། གླང་ཆེན་བཞིན་དུ། བ་ཧི་པྲ་ཡཱ་ཎཱ་ཡ། ཕྱི་རོལ་ལ་ཕེབས་ཡ་གི་ཆེད་དུ། བ་ཧི་ལབ་ན་ཕྱི་རོལ་བྱས། པྲ་ཡཱ་ཎ་ལབ་ན་རབ་ཏུ་འགྲོ་བ། ཕེབས་པའི་གི་དོན་དུ། བུདྡྷིམ་ཅ་ཀཱ་ར། བློ་མཛད་པ་རེད། བསམ་བློ་བཏང་བ་རེད། ད་ཕྱི་ལོགས་འགྲོ་གི་རེད། འགྲོ་གི་ཡིན་ལབ་ད་བསམ་བློ་བཏང་བ་ནང་བཞིན་ད་རྒྱལ་པོ་ལ་ཞུས་ར། ད་རྒྱལ་པོ་ལ་ཞུས་དུས་ཙམ་པ་ད་རྒྱལ་པོ་གིས་ད་ཁོ་རང་གི་འདོད་པ་དེ་ཐོན་ཡ་ད་ག་རེ་བྱེད་ཀྱི་ཡོད་ལབ་ན། ཏ་ཏོ་ནྲི་པས་ཏསྱ་ནི་ཤམྱ་བྷཱ་བམ། པུཏྲཱ་བིਧཱནསྱ་མ་ནོ་རཐསྱ། ཏ་ཏོ་ནྲི་པས་ཏསྱ་ནི་ཤམྱ་བྷཱ་བམ། པུཏྲཱ་བིਧཱནསྱ་མ་ནོ་རཐསྱ། ད་འདི་མ་ནོ་ར་ཐ་ལབ་ཀྱི་འདི་བོད་སྐད་ཀྱི་བསྒྱུར་ཞིག་བྱས་པ་ཡིན་ན་མ་ནོ་ར་མ་ཡོད་རེད་ད། འདི་བོད་སྐད་མ་ནོ་ར་མ་ཡོད་ན་ད་ད་དུང་གོ་བ་སྟབས་བདེ་པོ་ཆགས་རེད། དེ་ཡིན་ཙང་ད་ངས་ཀྱི་མ་ནོ་ར་མ་ལབ་ནས་སྐྱོར་གྱི་ཡིན། ཏ་ཏོ་ནྲི་པས་ཏསྱ་ནི་ཤམྱ་བྷཱ་བམ། པུཏྲཱ་བིਧཱནསྱ་མ་ནོ་ར་མསྱ། སྣེ་ཧསྱ་ལཀྵྨྱཱ་ཝ་ཙ་སཱ་ཅ་ཡོགྱཱ། སྣེ་ཧསྱ་ལཀྵྨྱཱ་ཝ་ཙ་སཱ་ཅ་ཡོགྱཱ། མཱ་གྱཱ་པ་ཡ་མཱ་ས་བི་ཧཱ་ར་ཡཱ་ཏྲཱཾ། མཱ་གྱཱ་པ་ཡ་མཱ་ས་བི་ཧཱ་ར་ཡཱ་ཏྲཱཾ། ཏ་ཏ་དེ་ནས་ནྲི་པ། མི་གྱོང་ད་རྒྱལ་པོ་ཟས་གཙང་གིས། ཏསྱ་པུཏྲཱ་བིਧཱནསྱ་མ་ནོ་ར་མསྱ་བྷཱ་བམ་ནི་ཤམྱ། དེ་ནས་རྒྱལ་པོ་དེ་ཡིས་པུཏྲཱ་བིਧཱནསྱ་བུ་ཞེས་བྱ་བའི། མ་ནོ་ར་མསྱ་ལབ་ན་ཡིད་དུ་འོང་བ། ཡིད་དུ་འོང་བ་སུ་རེད་ན་བུ་ཞེས་བྱ་བའི་གི་སྐྱེ་བོ་མི་དེ་གི། ཨ་ནི་བུ་ཞེས་བྱ་བའི་གི་སེམས་ཅན་གྱི། བྷཱ་བམ་དངོས་པོ། བུ་ཞེས་བྱ་བའི་གི་དངོས་པོ་ལབ་ན་ད་བསམ་པ་དེ། ནི་ཤམྱ་ཐོས་ནས། ཐོས་ནས་ད་ག་རེ་བྱེད་པ་རེད་ན། བི་ཧཱ་ར་ཡཱ་ཏྲཱཾ་ཨཱ་གྱཱ་པ་ཡ་མཱ་ས། བི་ཧཱ་ར་ཡཱ་ཏྲཱཾ། བི་ཧཱ་ར་ཡཱ་ཏྲཱཾ་ད་ཕྱི་ལོགས་ལ་འཁྱམ་འཁྱམ་གྱི་ཕེབས་ཡ་གི་ཆེད་དུ། ཨཱ་གྱཱ་པ་ཡ་མཱ་ས་བཀའ་སྩལ་བ་རེད། འདི་ཡང་ད་ཕྱི་ལོགས་ལ་ཕེབས་སྟངས་འདི་ཡང་ག་འདྲས་ཕེབས་རེད་ལབ་ན་ད་འོས་པ་ཞིག་ཡོགྱཱ་འོས་པ། ག་འདྲས་ག་རེ་ལ་འོས་པ་ལབ་ན། སྣེ་ཧསྱ་ཡོགྱཱ། བརྩེ་བ་ལ་འོས་པ། ལཀྵྨྱཱ་ཡོགྱཱ་ཕུན་ཚོགས་ལ་འོས་པ། ཝ་ཡ་ས་ཅ་ཡོགྱཱ་ལང་ཚོ་ལ་འོས་པ། ད་མདོར་ན་བརྩེ་བའི་ངོས་ནས་ཀྱང་ད་ཁོ་ལ་བཏང་གི་ཡོད་རེད། ལཀྵྨྱཱ་ད་ག་འདྲས་ལབ་ན་ད་ཕུན་ཚོགས་ཀྱི་ཡམ་ནས་ཨ་ནི་ལང་ཚོ་དང་མཐུན་པའི་གི་མར་ཕྱི་ལོགས་ལ་ཕེབས་ཡ་གི་བཀའ་འདི་གནང་གི་ཡོད་རེད། དེ་ནས་སྲས་སུ་མངོན་བརྗོད་ཡིད་འོང་དེ་ཡི་ནི། དགོངས་པ་མི་གྱོང་གིས་ནི་ངེས་པར་ཐོས་གྱུར་ནས། བརྩེ་བའི་ཕུན་སུམ་ཚོགས་པའི་ལང་ཚོར་འོས་པ་ཡི། ལྟད་མོ་དག་ལ་རྣམ་པར་གཤེགས་པར་བཀའ་སྩལ་ཏོ། ད་ལྟད་མོ་ལ་ད་བི་ཧཱ་ར་ཡཱ་ཏྲ། ལྟད་མོ་ལ་རྣམ་པར་གཤེགས་པ། ཡཱ་ཏྲ་ཡཱ་ཏྲ་ལབ་ན་འགྲོ་བའི་དོན་དག་རེད། ད་བོད་སྐད་ལ་ད་རྣམ་པར་གཤེགས་པ་ལབ་ན་འགྲིག་རེད། བི་ཧཱ་ར་ལབ་དེ་ད་བི་ཧཱ་ར་གི་དོན་དག་དཔེ་མང་པོ་ཡོད་རེད། བི་ཧཱ་ར་དེ་སྐབས་འགའ་རེ་གཙུག་ལག་ཁང་ལ་འགྱུར་གྱི་རེད། བི་ཧཱ་ར་དེ་སྐབས་འགའ་རེ་བཞུགས་པའི་དོན་དག་གོ་རེད། བི་ཧཱ་ར་དེ་སྐབས་འགའ་རེ་སྐྱོད་པ་ལ་གོ་གི་ཡོད་རེད། ད་དེ་ལ་བི་ཧཱ་ར་དེ་ད་ལྟད་མོར་ལྷག་པ་འདྲ་བོ་ད་ཡང་སྤྲོ་འཆམ་བྱེད་ཀྱི་དོན་དག་ད་སྤྲོ་འཆམ་བྱེད་ལ་ད་བི་ཧཱ་ར་ལབ་ཡ་ཚིག་དེ་བེད་སྤྱོད་བཏང་ར། དེ་ཡིན་ཙང་ལྟད་མོ་ལ་ལྷག་པ་ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་དོ། ལྟད་མོ་དག་ལ་རྣམ་པར་གཤེགས་པར་བཀའ་སྩལ་ཏོ། ད་མདོར་ན་ཕྱི་ལོགས་ལ་ད་སྤྲོ་འཆམ་གྱི་ཆེད་དུ་ཁོ་རང་གིས་བཀའ་གནང་བ་རེད། ད་དེ་ཡང་ག་རེ་བརྩེ་བ་དང་ཕུན་ཚོགས་དང་ལང་ཚོ་དང་མཐུན་པའི་གི་དེ་འདྲ་ཞིག་གྲ་སྒྲིག་བྱས་ནས་བཀའ་སྩལ་བ་རེད། ག་རེ་བྱས་ནས་སྲས་སུ་མངོན་བརྗོད། སྲས་ལབ་མཁན་གྱི་སྲས་ལབ་ནས་མངོན་པར་བརྗོད་བསྡད་པའི་གི་ཡིད་དུ་འོང་བའི་དེ་ཡི་ཡིད་དུ་འོང་བ་དེ་ཡི་བསམ་པ་དེ་རྒྱལ་པོ་གིས་ཐོས་ནས། དགོངས་པ་མི་གྱོང་གིས་ངེས་པར་ཐོས་ནས། བརྩེ་བའི་ཕུན་ཚོགས། ད་བོད་སྐད་ལ་ད་བརྩེ་བའི་ཕུན་ཚོགས་འདི་རྣམ་དབྱེ་དྲུག་པ་ཡིན་ཙང་བརྩེ་བའི་ཕུན་ཚོགས་དེ་རེད། དེ་ཡིན་ན་འདི་ལཀྵྨྱཱ་དེ་ཚོ་རྣམ་དབྱེ་གསུམ་པ་མ་རེད། ཁོ་དང་བརྩེ་དང་ཕུན་སུམ་ཚོགས་དང་ལང་ཚོའི་འོས་པ་རུ་འགྲོ་གྱུར་ན་སྟབས་བདེ་པོ་ཡོད་རེད་བསམ་གྱི་འདུག་ད་འདི་ཚིག་རེ་རེ་ནས་མར་སྤྲད་ཆོག་པ་བྱས། ཏ་ཏ་དེ་ནས་པུ་ཏྲ་ཨ་བྷི་དྷཱ་ནསྱ། བུ་ཞེས་བརྗོད་པའི་པུ་ཏྲ་ཨ་བྷི་དྷཱ་ནསྱ། མ་ནོ་ར་མསྱ་ཡིད་དུ་འོང་བ། ཏསྱ་དེ་ཡི། བྷཱ་བ་བྷཱ་བ་དངོས་པོ། ད་དགོངས་པ་ལ་གོ་དགོས་རེད། དེའི་སྐབས་སུ་ད་བསམ་བློ་ལ་གོ་དགོས་ར། ནྲི་པ། རྒྱལ་པོ་གིས་མི་གྱོང་གིས་ནི་ཤམྱ་ཐོས་ནས། སྣེ་ཧསྱ་བརྩེ་བ་དང་། ལཀྵྨྱཱ་ཕུན་སུམ་ཚོགས་པ་དང་། ཝ་ཡ་ས་ལང་ཚོ་ལ། ཡོགྱཱ་འོས་པ། འོ་དེ་འདྲའི་ལང་འོས་པའི་གི་བི་ཧཱ་ར་ཡཱ་ཏྲཾ་ལྟད་མོ་ལ་རྣམ་པར་གཤེགས་པ་དེ་ཨཱ་གྱཱ་པ་ཡ་མཱ་ས་བཀའ་སྩལ་བ། ཨཱజ్ఞాపయామాస། ཨཱజ్ఞాపయామాస తు། ཨཱజ్ఞాపయామాసు. ད་དེ་འཕོ་འགྱུར་གྱི་སྡེ་པ་རེད། ད་དེ་ཅིག་ཕྱི་ལོགས་ལ་ཕེབས་ཡག་གི་ཆེད་དུ་བཀའ་གནང་ནས་ད་རྒྱལ་པོ་གིས་ག་རེ་བྱས་པ་ལ་རེད་ལབ་ན། ད་ཕྱི་ལོགས་ལ་ད་ལམ་ཁ་འདི་གཙང་མ་བཟོ། དེ་ནས་ལམ་ཁ་འདི་གཙང་མ་བཟོ་སྟངས་དང་ག་འདྲས་ག་རེ་གཙང་མ་བཟོ་བ་དེ་ད་དེའི་འོག་ལ་ག་རེ་བྱས་ནས་གཙང་མ་བཟོ་གི་ཡོད་པ་ད་དེ་ལ་བཤད་རྒྱུ། निवर्तयामास च राजमार्गे सम्पातमार्तस्य पृथग्जनस्य। मा भूत् कुमार सुकुमारचित्तः संविग्नचेता इति मन्यमानः। निवर्तयामास च राजमार्गे सम्पातमार्तस्य पृथग्जनस्य। मा भूत् कुमार सुकुमारचित्तः संविग्नचेता इति मन्यमानः। ད་ཁོ་རང་གིས་རྒྱལ་པོ་གིས་ད་ག་རེ་བཀའ་གནང་པ་རེད་ལབ་ན། राजमार्गे། རྒྱལ་པོའི་ལམ་ལ། རྒྱལ་པོའི་ལམ་ལ་ད་རྒྱ་ལམ། ད་ང་ཚོ་གི་ལམ་ཁ་ཆེན་པོ་དེང་སང་ཡིན་ན་ད་མེན་རོཌ་ལབ་ཡིན་དོ་ཡ། མེན་རོཌ་ད་རྒྱལ་པོའི་ལམ་ལབ་ནས་བོད་སྐད་ལ་བསྒྱུར་བཞག་ཡོད་རེད། རྒྱལ་པོའི་ལམ་ཁ་ལ། རྒྱལ་པོ་གིས་ག་རེ་བྱས་པ་ལབ་ན། निवर्तयामास། ག་རེ་निवर्तयामास ལབ་ན་ཟློག་རེད། མར་མཐར་སྐྲོད་བྱས་པ་རེད། སྤངས་རེད། ག་རེ་ཟློག་པར་བྱས་པ་རེད་ལབ་ན། सम्पातम्། सम्पात། सम्पात ལབ་ན་ད་ཚོགས་པ་ལ་གོ་དགོས་རེད། མིའི་ཚོགས་པ་ཁྱུ། सम्पातम्། མི་མང་པོ་འདུས་པ། འདུས་པ་ལ་ད་सम्पात ལབ་ཀྱི་རེད། सम्पातम् निवर्तयामास། མི་ཚོགས་འདུས་པ་དེ་སྤངས་པ་རེད། མི་ཚོགས་ག་འདྲས་འདུས་པ་དེ་སྤངས་པ་རེད་ལབ་ན། आर्तस्य पृथग्जनस्य། आर्त། आर्त ལབ་ན་ཉམ་ཐག་པ། སྐྱོ་པོ། पृथग्जन། पृथग्जन ད་སོ་སོའི་སྐྱེ་བོ་ལབ་ཡག་གི་དོན་དག་རེད། སོ་སོ་སྐྱེ་བོ་ལ་ད་དེ་ལ་पृथग्जन དེ་ནམ་རྒྱུན་བོད་སྐད་ལ་སོ་སོ་སྐྱེ་བོ་བསྒྱུར་གྱི་ར། ད་ལོ་ཙཱ་བ་སོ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 ་གི་མི་འདྲ་བ་མི་འདྲ་བསྒྱུར་དུས་ཙམ་པ་ད་དེ་ལ་བོད་སྐད་ལ་ག་རེ་བསྒྱུར་རེད་ལབ་ན། ཐ་དད་སྐྱེ་བོ། དེ་ད་བོད་སྐད་ཀྱི་བསྒྱུར་དེ་གང་ཐུབ་ཐུབ་གཅིག་པ་འདྲ་ཆགས་དེ་རེད། འགའ་ཤས་འགའ་ཤས་ཡང་ཏོག་གཅིག་པ་མ་ཆགས་པ་ཡོད་རེད་ད། སྔ་མ་ད་སྐད་ཆའི་འདུ་འཛོམས་བྱས་ནས་ད་ག་ལ་གང་ཁོ་སྙོམས་པོ་འདྲ་ཆགས་དེ་རེད། ད་འགའ་ཤས་འགའ་ཤས་ཡང་དེ་འདྲ་ཡང་ཆགས་འགྲོ་གི་འདུག་ཐ་དད་སྐྱེ་བོ་ལ་བྲིས་འདུག पृथग्जन། पृथक् ལབ་ན་སོ་སོ་རེད། ཐ་དད་དང་སོ་སོ་དེ་གཅིག་པ་རེད། ད་ལྟ་བར་དུ་ང་ཚོ་གི་ཐ་དད་སོ་སོ་སྐྱེ་བོ་ཁ་ལ་སྦྱར་ཏེ་ཐ་དད་སྐྱེ་བོ་ལབ་ན་མི་དེ་ལམ་སང་གད་མོ་ཤོར་ཡ་ཉེན་ཁ་ཡོད། पृथग्जनस्य། དེ་ཉམ་ཐག་ཐ་དད་སྐྱེ་བོ་ཀུན་ནས་འདུས་པ་ནི། सम्पात་ལ་འདུས་པ། འདུས་པ་དེ། राजमार्गे། རྒྱལ་པོའི་ལམ་ལ་འདུས་པ་དེ་རྒྱལ་པོ་གིས་ག་རེ་བྱས་པ་རེད། निवर्तयामास། ཕྱིར་ལྡོག་པར་བྱས་པ་རེད། ག་རེ་བྱས་ནས་ཕྱིར་ལྡོག་པར་བྱས་རེད་ལབ་ན། རྒྱུ་མཚན་འདི། कुमार सुकुमारचित्तः། कुमार གཞོན་ནུ་དེ། གཞོན་ནུ་དོན་གྲུབ་དེ། सुकुमारचित्तः། ཤིན་ཏུ་གཞོན་པའི་གི་སེམས་དང་ལྡན་པ་རེད། ད་དེང་སང་ཡང་ང་ཚོ་ཡིན་ན་དཔེ་སོཕ་ཊི་ཀོར་ནར་ཡོད་དེ་གིན། སེམས་པ་དཔེ་ལམ་སང་ཞུ་ཆོག་ཆོག་ཞུ་ཆོག་ཆོག་ལས་ལྡན་པ་ད་བརྩེ་བའི་ངོས་ནས་སེམས་པ་ཞུ་ཡས་དང་། सुकुमारचित्तः། ཤིན་ཏུ་གཞོན་པ་ཡིན་དེ་གིན། གཞོན་པ་ལ་ད་སྙིང་རྗེ་གིས་བརླན་བསྡད་པ། སྙིང་རྗེ་གིས་བརླན་བསྡད་པའི་གི་སེམས་དང་ལྡན་པའི་གི་གཞོན་ནུ་དེ། संविग्नचेतः། संविग्न ལབ་ན་སྐྱོ་བ། चेतः ལབ་ན་སེམས། ད་གལ་སྲིད་དེ་འདྲའི་ཞིག་མཐོང་ན་སེམས་པ་སྐྱོ་བ་དང་ལྡན་པ་ལྡན་གྱི་རེད་བསམ་ནས། इति ཞེས། मन्यमानः བསམ་ནས་ནི་རྒྱལ་པོ་གིས་ལྡོག་པ་རེད། གཞོན་ནུ་ཤིན་ཏུ་གཞོན་ནུའི་སེམས་དང་ལྡན་པ་ནི། ཡང་དག་སྐྱོ་བའི་སེམས་སུ་མ་གྱུར་ཞེས་སེམས་ཤིང་། ཉམ་ཐག་ཐ་དད་སྐྱེ་བོ་ཀུན་ནས་འདུས་པ་ནི། རྒྱལ་པོའི་ལམ་དུ་ཕྱིར་ལ་རྣམ་པར་ལྡོག་པ་སྟེ། ཕྱིར་ལ་རྣམ་པར་ལྡོག་པ་སྟེ། རྣམ་པར་ལྡོག་གི་ཡོད། ད་ལྡོག་སྟངས་ལྡོག་ལུགས་དེ་ག་རེ་བཤད་ཀྱི་ཡིན་ན་ད་དེའི་འོག་ལ་བཤད་ཀྱི་ཡོད། དེ་ལ་ལྷག་མ་ད་དེ་ལྷག་མ་འདྲེན་པའི་གི་ལྷག་བཅས་རེད་དོ། कुमारः གཞོན་ནུ། सुकुमारचित्तः། सु ལབ་ན་ཤིན་ཏུ། कुमार ལབ་ན་གཞོན་གཞོན་ར། चित्तः ལབ་ན་སེམས་དང་ལྡན་པ། ད་དེ་བསྡོམས་ནས་ད་सुकुमारचित्तः དེ་ཤིན་ཏུ་གཞོན་པའི་སེམས་དང་ལྡན་པ་ལབ་ཡི་དོན་ཆ་རེད། संविग्नचेतः། संविग्न ལབ་ན་ད་ཡང་དག་པར་སྐྱོ་བ། སྐྱོ་བ་ལབ་ཡི་དོན་དག་རེད། सं དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ཡང་དག་པ་དེ་འདྲ་བསྒྱུར་བྱ་གི་ར། संविग्न གི་དོན་དག་དེ་སྐྱོ་བ། ངེས་འབྱུང་སྐྱེ་བ། चेतः ལབ་ན་སེམས། སེམས་ངེས་འབྱུང་དང་ལྡན་པ་ཞིག་མ་བུད་མ་གྱུར་ཅིག་ཞེས། इति मन्यमानः བསམ་ནས། आर्तस्य पृथग्जनस्य། आर्त ཉམ་ཐག་པ་སྐྱོ་བོ། पृथग्जनस्य སོ་སོ་སྐྱེ་བོ་དང་མི་ཕལ་བ་ཉམ་ཐག་པ་རྣམས། ཀུན་ནས་འདུས་པ། सम्पातम् ཡང་དག་པར་འདུས་པ། सम्पात सं དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ཡང་ཀུན་ནས་ཡང་བསྒྱུར་བྱ་གི་རེད། ཀུན་ནས་འདུས་པ། དེ་राजमार्गे རྒྱལ་པོའི་ལམ་ནས། निवर्तयामास ཕྱིར་ལྡོག་པ་རེད། ལམ་ཁ་ནས་ལྡོག་པའི་ཙམ་པ་ལ་ག་འདྲའི་འགྲོ་སྐྱེ་བོ་དེ་ལྡོག་རེད་ལབ་ན་ད་འདི་བ་ལ་བཤད་རྒྱུ། प्रत्यङ्गहीनान् विकलेन्द्रियांश्च। प्रत्यङ्गहीनान् विकलेन्द्रियांश्च जीर्णातुराधीन् कृपणांश्च दिक्षु। जीर्णातुराधीन् कृपणांश्च दिक्षु। ततः समुत्सार्य परेण साम्ना। ततः समुत्सार्य परेण साम्ना शोभां परं राजपथस्य चक्रुः। ད་སྐྱེ་བོ་ག་འདྲ་འདྲ་ཞིག་ལྡོག་པར་བྱེད་པ་རེད་ལབ་ན། ད་ཡན་ལག་མ་ཚང་བ། ཡན་ལག་གིས་དམན་པ། ཡན་ལག་སྐྱོན་ཅན་ཡིན་བསྡད་པ། དེ་འདྲའི། དེ་ནས་དེ་ནང་བཞིན་མི་རྒན་འཁོགས། དེ་ནས་ནད་པ་དང་། དེ་ནས་སྤྲང་པོ་སློང་མཁན་འདི་ཚོ་དེ་ཕྱོགས་ཐམས་ཅད་ནས་ག་ཚོད་ཡོད་པ་ཚང་མ་ལྡོག་རེད། ལྡོག་སྟངས་ལྡོག་ལུགས་དེ་ག་འདྲ་རེད་ལབ་ན། པରେణ སཱམནཱ། ཤིན་ཏུ་ཞི་བའི་ངོ་ནས། སཱམནཱ། སཱམན། སཱམན་ལབ་དེ་ཞི་བ། ཞི་བ་དེ་ངོ་ནས་ཞི་བ་ཞི་བ་ན་མང་པོ་འགྱུར་རེད། ཞི་བ་ཞི་འཛུམ་དེ་འདྲ་འགྱུར་རེད། ཤིན་ཏུ་མཆོག་ཏུ་ཞི་བའི་ངོ་ནས་ལྡོག་པར་བྱེད་པ་རེད། ལྡོག་ནས་ཀྱང་ཨ་ནི་ག་རེ་བྱེད་པ་རེད་ན། འདི་རྒྱལ་པོའི་གི་ལམ་ལ་ཤིན་ཏུ་མཆོག་ཏུ་མཛེས་པ་ཞིག་བྱེད་པ་རེད། ཤོꯚཱམ་པརཱམ་ཅ་རཱཇ་པ་ཐ་སྱ་ཅཀྲུ། ཉིང་ལག་དམན་པ་རྣམས་དང་དབང་པོ་མ་ཚང་རྣམས། འཁོགས་པ་ནད་པ་ལ་སོགས་བཀྲེན་རྣམས་ཕྱོགས་རྣམས་སུ། དེ་ནས་མཆོག་ཏུ་ཞི་བས་ཡང་དག་རབ་བསྟན་ནས། རྒྱལ་པོའི་ལམ་རྣམས་དག་ནི་མཆོག་ཏུ་མཛེས་པར་བྱས། ཉིང་ལག་ཉིང་ལག་ལབ་དེ་པྲତ୍ྱང་ག་ལབ་དེ། ཧིན་ལབ་ན་དམན་པ། ད་བོད་སྐད་ལ་ཧིན་ཧིན་འདི་ཡོད་དུས་ཙམ་པ་མང་ཆེ་བ་དམན་པ་དམན་པ་ལབ་དགོས་བྱ་གི་རེད། མདོར་ན་མེད་པའི་གི་དོན་དག་རོ། མདོར་ན་ཉིང་ལག་མེད་པ། དེ་ནས་བི་ཀ་ལ་ཨིནྡྲི་ཡ། དབང་པོ་མ་ཚང་བ། ཇීརණ། དེ་ནས་འཁོགས་པ། རྒན་འཁོགས། རྒས་འཁོགས། རྒས་ཤིང་འཁོགས་པ། ཨ་ཏུ་ར། ནད་པ། ཨ་དི་ལ་སོགས་པ། དེ་ནང་བཞིན་ཀྲི་པ་ཎ། ཀྲི་པ་ཎ་ལབ་དེ་བཙན་པ། བཙན་པ་ད་དབུལ་པོ། དིག་ཤུ། ཕྱོགས་ཐམས་ཅད་དུ། དེ་ཏ་ཐཱ། དེ་ནས་མཆོག་ཏུ་ཞི་བས་པରେణ སཱམནཱ། ཤིན་ཏུ་ཞི་བའི་ངོ་ནས་ས་མུ་ཙཱ་རྱ། མར་ཕྱུང་བ་རེད། བཏོན་པ་རེད། བཏོན་ནས་ཀྱང་ལམ་ཁ་འདི། རྒྱལ་པོའི་ལམ་འདི་ག་རེ་བྱེད་པ་རེད། ཤོꯚཱམ་པརཱམ་ཅཀྲུ། མཆོག་ཏུ་མཛེས་པར་བྱེད་པ་རེད། ཚིག་རེ་རེ་ནས་མར་ཞུ་ཆོག་པ་བྱས། པྲତ୍ྱང་ག་ཧིནཱན། པྲତ୍ྱང་ག་ལབ་ན་ཉིང་ལག་ཧིན་ལབ་ན་དམན་པ། བི་ཀ་ལ་ལབ་ན་མ་ཚང་བ། ཨིནྡྲི་ཡ་ལབ་ན་དབང་པོ། དབང་པོ་མ་ཚང་བ་ལབ་ན་བི་ཀ་ལ་ཨིནྡྲི་ཡ། དེ་ནས་མཚམས་སྦྱོར་བྱས་ནས་བི་ཀ་ལེནྡྲི་ཡ། འདི་རྣམ་དབྱེ་གཉིས་པ་གི་མང་ཚིག་ལ་བི་ཀ་ལེནྡྲི་ཡཱན། ད་འདི་ལ་ཡང་ཕར་ཕྱོགས་ལ་ཙ་ཡོད་ནས་མཚམས་སྦྱོར་བྱས་ནས་བི་ཀ་ལེནྡྲི་ཡཱན་ཞེས་བྱ། ཇීརණ། འཁོགས་པ། རྒས་ཤིང་འཁོགས་པ། ཨ་ཏུ་ར། ད་ཇීརණ་ཇིརཎ་འདི་བོད་སྐད་ལ་ནམ་རྒྱུན་འཁོགས་པ། དཔེར་ན་ཇ་ར་ཇིརཎ་ལབ་ན་རྒས་ཤིང་འཁོགས་པ་ལབ་ཡ་ལ། ད་ལེགས་སྦྱར་གྱི་སྐད་དུ་དཔེ་ཞིབ་ཚགས་པོ་བྱས་ནས་བཙལ་ན་ཛ་ར་ཇིརཎ་ཆགས་ཀྱི་ཡོད་རེད། ད་ཇིརཎ་འདི་ད་འཁོགས་པ་ལབ་ཀྱི་དོན་དག་ཁོ་རེད། རྒས་པ་ལབ་ཀྱི་དོན་དག་ཁོ་རེད། ད་ཨ་ཏུ་ར། ནད་པ། ཨ་དི་ལ་སོགས་པ། ཨ་དིན། དེ་ནས་ཀྲི་པ་ཎཱན་ཅ། བཀྲེན་པ་རྣམས་ཕྱོགས་ཐམས་ཅད་སུ། ཏ་ཐཱ། དེ་ནས་ཕྱོགས་ཐམས་ཅད་དུ། དིག་ཤུ། ཏ་ཐཱ། དེ་ནས་མཆོག་ཏུ་ཞི་བ། མཆོག་ཏུ་ལབ་ན་པରେణ། པ་ར། སཱམན་ལབ་ན་ཞི་བ། དེ་ནས་སཱམན་གྱི་རྣམ་དབྱེ་གསུམ་པ་ལ་སཱམནཱ་ཆགས་ནས་པରେణ སཱམནཱ། མཆོག་ཏུ་ཞི་བས། ས་མུ་ཙཱ་རྱ། ཡང་དག་པར་ཕྱུང་སྟེ། རཱཇ་པ་ཐ་སྱ། རྒྱལ་པོའི་ལམ་འདི་མཆོག་ཏུ་མཛེས་པར་བྱས་ནས། པརཱམ་ཤོꯚཱམ་ཅཀྲུ། ཅཀྲུ་ལབ་ན་བྱས་པ་རེད། འོ་ད་འདི་བར་དུ་ད་ལམ་ཁ་འདུག་གཙང་མ་འདུག་ལ་སོགས་པ་ད་འདི་འདྲ་བཤད་དེ། ཨ་ནི་ཤོ་ལོ་ཀ་ལྔ་གྲུབ་པ་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། དེ་རིང་ད་ལྟ་འདི་ང་ཚོ་གི་ད་ལེའུ་གསུམ་པ། ཐུགས་སྐྱོ་བ་སྐྱེས་པའི་ལེའུ་དེ་ནི་ཤོ་ལོ་ཀ་ལྔ་ཞིག་གྲུབ་སོང་། རྒན་ལགས་ད་ཤོ་ལོ་ཀ་བིག་སི་གྲུབ་ཅིག་ངས་ཞུས་པ་ན་སྐར་མ་གཅིག་གི་ནང་ལོགས་ལ་ཡ། དང་པོ་དེ་ད་རྒྱལ་པོ་ག་རེ་ཟེར་དགོས་རེད། ཟས་གཙང་མ་གི་སྲས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་གི་ག་རེ་ཟེར་ན། ད་ཕྱི་ལ་ཕེབས་པ་གི་ཐུགས་བསྐྱེད་དེ་ག་རེ་བྱས་རེད་ཟེར་ན། ད་ཕོ་བྲང་གི་ནང་ལོགས་ལ་ཡ་ད་བུད་མེད་ཀྱི་འཁོར་གྱི་ཚོགས་ལ་ཡ་གཞས་དང་གླུ་དང་རྐང་བྲོ་གླུ་གར་ལ་སོགས་པ་དེ་ཚོའི་དབུས་སུ་ཆགས་པའི་སྐབས་སུ་ཉི་མ་ཉིན་གཅིག་ལ་ཡ་གཞས་ཚིག་བརྒྱུད་བྱས་དེ་ནི་ནགས་ཀྱི་ཁྱད་ཆོས་དེ་ཚོ་མར་མཐོང་བ་རེད་ཟེར། ཐོས་པ་སོང་ཙང་དེ་ནི་ཕྱི་རོལ་ལ་ཡ་ག་རེ་ཟེར་ན་ཕེབས་པ་གི་ཐུགས་བསྐྱེད་པ་རེད། དེའི་རྗེས་ལ་ཡང་གཞས་ཚིག་གི་གླུ་དང་ལྡན་པ་དེ་ཐོས་པའི་རྒྱུ་རྐྱེན་ལ་བྱས་ནས་ཁྱིམ་དུ་དེ་ནི་བཀག་ཀྱང་བཀག་མ་ཐུབ་པ། དེ་ནི་ག་རེ་ཟེར་གླང་པོ་ཆེ་ཡང་ཡུན་རིང་བཀག་པ་གི་གླང་པོ་ཆེ་ཕྱིར་ཕེབས་པར་འདོད་པ་གི་ནང་བཞིན་གྱི་དེ་ནི་ཕྱི་རོལ་ལ་ཡང་ཕེབས་ཡས་ཀྱི་འདུན་པའམ་ཡང་ན་ཐུགས་བསྐྱེད་པ་རེད། དེ་ད་དེ་འདྲ་བའི་ཐུགས་དེ་རྒྱལ་པོ་ཟས་གཙང་མས་རང་ཉིད་ཀྱི་སྲས་ཀྱི་དེ་འདྲ་གི་ཐུགས་ཀྱི་ཡང་འདུན་པ་ཕྱི་རོལ་ལ་ཕེབས་ཡས་ཀྱི་འདུན་པ་དེ་མཁྱེན་ནས་དེ་ནི་ཕྱིར་སྤྲོ་འཆམ་ལ་ཕེབས་པ་གི་སྤྲོ་འཆམ་ལ་ཕེབས་པའི་ག་རེ་ཟེར་ན་རྒྱུ་རྐྱེན་ཟེར་ན་མི་འདུག་མཐུན་རྐྱེན་དེ་ཚོ་བསྐྲུན་པ་རེད། བསྐྲུན་བྱས་བཀའ་སྩལ་པ་རེད། དེ་ནི་རྗེས་ལ་ཡ་ག་རེ་ཟེར་ན་ད་དེ་འདྲ་བའི་མཐུན་རྐྱེན་ག་འདྲ་ག་རེ་ག་རེ་བསྐྲུན་ཡོད་རེད་ཟེར་དུས་ཙམ་པ་དེ་ནི་ ད་གཞོན་ནུའི་སེམས་དང་ལྡན་པའི་རྒྱལ་པོའི་ག་རེ་ཟེར་ན་རྒྱལ་པོའི་སྲས་དེ་དེ་ནི་ཐུགས་ངེས་འབྱུང་སྐྱེ་ལ་ཡ་དོགས་པ་སྐྱེས་བྱས། དེ་ནི་ཕྱི་རོལ་གྱི་རྒྱལ་པོའི་ལམ་དེ་ཚོ་ཚང་མ་ལ་ཡ་དེ་ནི་སྤྲང་པོ་ལ་སོགས་པ་རེད། དེ་ནི་བཀྲེས་པ་ལ་སོགས་པ་རེད། རྒན་རྒོན་ལ་སོགས་པ་རེད། སྐོས་ཐག་པ་ལ་སོགས་པ་རེད། དེ་ཚོ་ཚང་མ་ཅིག་རྒྱལ་པོའི་ལམ་ནས་ཞི་བའི་སྒོ་ནས་ཕར་ཕྱིར་ལྡོག་པའམ་ཕྱིར་བསྐྲད་བྱས། དེ་ནི་རྒྱལ་པོའི་ཕེབས་ལམ་རྒྱལ་པོའི་སྲས་ཀྱི་ཕེབས་ལམ་དེ་དེ་ནི་གཙང་མའམ་ཉམས་དགའ་བ་ཡིད་དུ་འོང་བ་དེ་འདྲ་ཞིག་བཟོས་པ་རེད། བྱས་བྱས་ད་འདི་གི་ཚིགས་བཅད་ཤོ་ལོ་ཀ་ལྔ་འདི་ནང་ལོགས་འདི་འདྲའི་གི་ཅིག་གི་གསུངས་སོང་ལོ། ད་འདིའི་རྗེས་ལ་ཡང་ཤོ་ལོ་ཀ་དྲུག་པ་འདི་ནང་ལོགས་ག་རེ་ཡོད།